རྣམ་ལྷན་རྒྱས་སྐུ་ཁམས་བཟང་། འདས་པའི་བདུན་ཕྲག་གཅིག་རིང་གི་བོད་དོན་དང་འབྲེལ་བའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་འཇམ་དབྱངས་རྒྱ་མཚོ་ཡིན། ང་བསྟན་འཛིན་ཡོན་ཏན་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདིའི་ནང་ལ་ཡིན་པ་ཡིན་ན། བོད་ནང་ལོགས་ལ་ས་ཡོམ་གྱི་གོད་ཆག་དང་འབྲེལ་ནས་ཞི་རྒོལ་མཆོད་པ་སྨོན་ལམ་དང་། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར། དེ་བཞིན་བོད་ཀྱི་ཁོར་ཡུག་གི་ལས་འགུལ་བ་མཚོ་སྔོན་ཚེ་རིང་ལགས་ཆ་མཚོན་པ་ཡིན་ན། རྒྱ་ནག་གཞུང་གིས་སླར་ཡང་ཟླ་བ་8་རིང་བཙོན་འཇུག་ཕར་འགྱངས་བྱས་པའི་སྐོར་སོགས་གཞན་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ལགས་འོང་རྒྱ་མཚོ་ལགས། ད་དེ་རིང་གི་ང་ཚོའི་གསར་འགྱུར་ཐོག་མ་དེ་ཡིན་པ་ཡིན་ན། ད་ཕྱི་ཟླ་དང་པོའི་ཚེས་པ་7་ལ་ཡིན་པ་ཡིན་ན། བོད་ནང་ལོགས་ལ་ད་ས་ཡོམ་གྱི་གོད་ཆག་དེ་འདྲ་ཞིག་ཕོག་རེད། ས་ཡོམ་གྱི་གོད་ཆག་བྱུང་བའི་རྗེས་ལ་ད་རིང་གི་ཞེ་དགུ་འདི་དང་བསྟུན་ནས་བཞུགས་སྒར་ཁུལ་དུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ལ་ཚོགས་པ་སྐྱིད་སྡུག་ཁག་བཞི་གིས་མཆོད་འབུལ་སྨོན་ལམ་ཅིག་གོ་སྒྲིག་ཞུས་པ་འདུག་ད་ག་ནང་བཞིན་ཡང་ས་ཁུལ་གཞན་ས་གནས་ཁག་རྒྱ་གར་གྱི་བྱང་ཕྱོགས་ལ་ཡིན་པ་ཡིན་ནའི་རེད། ལྷོ་ཕྱོགས་ཡིན་པ་ཡིན་ནའི་རེད། ཡང་བྱང་ཤར་ཁུལ་དུ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཡང་ཡུ་རོབ་དང་ཨ་རིའི་རྒྱལ་ས། ཨ་རི་གི་གྲོང་ཁྱེར་ཁག་ཆེ་ཁག་ནང་ལོགས་ལ་ཡང་ཞི་རྒོལ་མཆོད་འབུལ་སྨོན་ལམ་དེ་འདྲ་ཡང་གོ་སྒྲིག་ཞུས་གནང་འདུག་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་པ་ཡིན་ན། ད་ལྟ་ས་ཡོམ་གྱི་གོད་ཆག་འདི་དང་འབྲེལ་ནས་ད་རེས་ཀྱི་ལོ་གསར་འདི་སྐབས་ཙམ་པ་ལ་ད་མི་ཚོགས་མང་པོ་ཅིག་འཛོམས་ནས་དགའ་དགའ་སྤྲོ་གསུམ་གྱི་ཐོག་ནས་ཡང་ཅིག་གཞས་དང་ཞབས་བྲོ་ལ་སོགས་པ་དང་དེ་འདྲའི་འདུ་འཛོམས་ཆེན་པོ་དེ་འདྲའི་མ་གནང་བའི་འབོད་སྐུལ་གསལ་བསྒྲགས་དེ་འདྲ་ཡང་ཅིག་སྤེལ་གནང་འདུག་ལགས་རེད། ད་ལྟ་གོང་དུ་ཡོན་ཏན་ལགས་གསུངས་པ་ནང་བཞིན་རེད། ད་བོད་མིའི་སྒྲིག་འཛུགས་ཀྱིས་དེ་འདྲས་གནང་ཡོད་རེད་ལ། ད་ག་ནང་བཞིན་ད་ཅིག་རྒྱལ་སྤྱིའི་སྤྱི་ཚོགས་ག་སར་བཞུགས་པའི་བོད་པ་ཚོགས་པ་རེད། སྒེར་པ་དེ་འདྲས་ཀྱི་ཡིན་མིན་ནས་གདུང་སེམས་མཉམ་སྐྱེད་ཞུ་ཡ་དང་། ད་ག་ནང་བཞིན་ད་ལོ་ལོ་གསར་སྲུང་བརྩི་ཞུ་གི་མེད་ཟེར་མཁན་གསུང་མཁན་གྱི་ད་མང་པོ་བྱུང་གི་ཡོད་རེད། གཙོ་བོ་དེ་ད་བོད་ནང་ལོགས་ལ་ཡ་ད་ད་ལྟའི་ཆ་ལ་ཡ་ག་སུ་ར་གལ་ཆེ་ཤོས་ཅིག་སྤུ་གུ་དེ་གས་ཆགས་ཀྱི་ཡོད་རེད་བ། ད་སྤུ་གུ་སློབ་གྲྭར་འགྲོ་བཞིན་པ་ཡོད་རེད། བུ་བཅོལ་ཁང་ནང་འགྲོ་བཞིན་པ་དེ་འདྲས་ཡོད་རེད། སོང་ཙང་དེ་ཚོའི་གྲས་ཡིན་པ་ན་ད་ལྟའི་ཆ་ལ་ཡ་དགེ་རྒན་དེ་འདྲས་ཀྱིས་ནི་མགྲོན་ཁང་དེ་འདྲའི་ནང་ལོགས་ལ་ཡང་ཟུར་ཁྲིད་གནང་གི་འདུག་ཟེར་དེ་འདྲས་བཤད་ཀྱི་འདུག་ད་ཡིན་ནའི་ལོ་གསར་ཚར་བའི་རྗེས་ལ་ཡང་ནི་ཁོ་རང་ཚོ་ད་ལྟ་ཤང་དེ་ཚོ་གསུམ་ནང་ལོགས་ལ་ཡང་སློབ་ཆུང་ཁག་གསུམ་ཡོད་རེད། ད་ག་ནང་བཞིན་བུ་བཅོལ་ཁང་10་ཙམ་འདུག་ག་དེ་ཚོའི་ནང་ལོགས་སློབ་སྦྱོང་བྱེད་བཞིན་པ་ཚང་མ་ལོ་ཨ་ནི་དིང་རི་རྫོང་ཆགས་ས་ད་ལྟ་ཤེལ་དཀར་གྲོང་རྡལ་རེད་བ། ཤེལ་དཀར་ལ་ཡར་སྤོས་བྱས་ཨ་ནི་ཚང་མ་ཡ་ནས་སློབ་སྦྱོང་དེ་འདྲས་སྤྲད་ཀྱི་རེད། འོ་དེ་འདྲས་ཀྱི་བཤད་ཀྱི་འདུག་དེ་གཅིག་རེད། ད་ད་ལྟ་ཁོང་ཚོ་གི་ད་དེ་སྔ་ཁང་པ་ཡོད་པ་ཚང་མ་ས་ཡོམ་སྐབས་ལ་ཡ་གཏོར་བརླག་སུ་ཕྱིན་པ་དེ་གས་རྒྱ་ནག་གཞུང་ཚང་མ་གཙང་སེལ་བྱས་ཚར་བ་རེད། བྱས་ཚར་བ་དེ་གས་ལ་ཡ་ནི་ད་ལྟ་བཤད་ཡ་བྱས་པ་ན་ས་གནས་ནས་གནས་ཚུལ་འབྱོར་བ་བྱས་པ་ཡིན་ན་ས་ཆ་དེ་གའི་སྒང་ལ་ཡ་ཨ་ནི་ག་སོ་ར་ཡུལ་མི་དེ་ཚོ་གས་བྱེད་ཆོག་གི་མ་རེད། དེ་གཞུང་གི་ས་ཆ་རེད། ད་མི་མང་དེ་གས་ལ་ཡང་ཁང་པ་ག་འདྲས་ཅིག་བཟོ་དང་མ་བཟོ་ཚང་མ་གཞུང་གི་ལག་པར་ཡོད་དུས་ཙང་ནས་གཞུང་གིས་ཁང་པ་བརྒྱབ་ནས་གཞུང་གིས་བཀོད་སྒྲིག་བྱས་བྱས་འདི་བྱེད་ཀྱི་རེད། གལ་སྲིད་སོ་སོ་དོ་བདག་སྒེར་གྱིས་འདི་འདྲའི་ག་སོར་ཁང་པ་རྒྱག་ཡ་ལ་སོགས་པ་དང་ས་ཆའི་སྒང་ལ་ཡ་གང་བྱུང་མང་བྱུང་བྱས་པ་ཡིན་ན་གཞུང་གི་རོགས་དངུལ་ག་སར་རོགས་སྐྱོར་བྱེད་ཀྱི་ཡིན། འདི་འདྲའི་གི་གནས་ཚུལ་གྱི་ཐོན་ཡོང་གི་འདུག་ད་ལྟ་ང་ཚོ་རླུང་འཕྲིན་ཁང་ལ་ད་ཤེས་རྟོགས་བྱུང་བའི་དགོན་པ་གཏོར་བཤིག་བྱུང་བ་དེ་འདྲའི་13་བྱུང་འདུག་ལགས་རེད། ད་ག་ནང་བཞིན་ཡང་རྒྱ་ནག་གཞུང་གིས་ད་ས་ཡོམ་གྱི་གོད་ཆག་བྱུང་ནས་ཉི་མ་གཉིས་པ་དེ་ནས་བྱས་ནས་ད་རྐྱེན་འདས་སུ་ཕྱིན་པའི་མི་གྲངས་འབོར་དེ་126་བཀོད་བསྡད་ཡོད་རེད། ཡིན་པ་ཡིན་ནའི་ང་རང་ཚོའི་གི་རླུང་འཕྲིན་ཁང་གི་ཤེས་རྟོགས་བྱུང་བ་ལ་134་དེ་འདྲའི་བྱུང་འདུག་ལགས་རེད། ད་ག་རང་རེད། ད་སྤྱིར་བཏང་གི་རྐྱེན་འདས་སུ་ཕྱིན་པའི་གྲངས་འབོར་ལ་དམིགས་བསལ་གྱི་འགྱུར་ལྡོག་གལ་ཆེན་པོ་འདུག་ད་ག་རང་རེད་ཤག་དགོན་པ་གྲྭ་ཚང་ད་དེའི་སྔོན་ལ་ང་ཚོ་ཤེས་རྟོགས་བྱུང་བ་13་རེད་བ། དེའི་སྒང་ནས་ད་ལྟ་ང་ཚོ་རྗེས་ལ་ཡང་ད་ཅིག་གཏོར་སྐྱོན་ཕོག་པའི་དགོན་པ་ཁག་ག་སོ་རེད། བདུན་བརྒྱད་ཅིག་དེ་འདྲའི་འབྱོར་སོང་། དཔེ་ཆ་བཞག་འདིའི་ནང་ལོགས་ལ་ཡང་ད་དགོན་པ་ཁ་ཤས་ཞུས་པ་ཡིན་ན་ད་ལྟ་ལྷ་རྩེ་ཁུལ་དུ་མང་སྒར་མུ་གུ་ལུང་དགོན་པ་ཟེར་ཡག་ཅིག་བྱུང་ཤག་ལྷ་རྩེ་ཆུ་ཤར་དུ་ཡོད་པའི་ད་ས་སྐྱ་ཚར་པའི་གི་གདན་ས་དར་ཕྲ་མོ་ཅིག་དགོན་པ་ཟེར་ཡག་ཅིག་བྱས། ཨ་ནི་གྲའུ་ཁུལ་ལ་ཡོད་པའི་ཨ་ནི་སེང་གེ་ལུང་མངོན་དགའ་ཆོས་སྡེ་ཟེར་ཡག་བྱས། ད་ག་ནང་བཞིན་མང་པོ་ཁུལ་དུ་ཆགས་པའི་ཨ་ནི་བེ་རི་བཙུན་དགོན་དེ་ད་སྤྱིར་བཏང་གི་བརྙན་ལམ་ནས་མང་པོ་མཐོང་ཡག་འདུག་ག་དཔེ་སྡུག་ཅག་ཞེ་པོ་ད་ག་འདྲ་གནོད་སྐྱོན་ཚབས་ཆེན་པོ་ཞེ་པོ་ཐེབས་ཤག་མ་ཟད་ས་སྐྱ་ཆོས་འཁོར་ལྷུན་པོ་དགོན་ཟེར་ཡག་བྱས། དམུ་མགོན་ཁང་བྲག་དམར་དགེ་འཕེལ་ལོ་ལོ་དགོན་པ་ལ་སོགས་པའི་ད་ག་འདྲ་དེའི་རྗེས་ལ་ཡང་ད་ཅིག་དགོན་པ་འཕྲོ་བརླག་ཕྱིན་པ་མང་པོ་ཅིག་ད་ང་ཚོ་གནས་ཚུལ་གསར་པ་རག་པ་འདི་གས་འདི་འདྲས་བྱས་བྱས་ཁྱོན་བསྡོམས་པའི་གང་ལྟར་དགོན་པ་ཉི་ཤུ་རྩ་གྲངས་ཅིག་ལ་ཡང་ད་ཅིག་གཏོར་སྐྱོན་ཆེན་པོ་ཕོག་ཡོད་པ་ང་ཚོས་འདི་ནས་ཤེས་རྟོགས་བྱུང་བ་རེད། དེ་ནས་བསྟན་འཛིན་ཡོན་ཏན་ལགས། ད་ང་ཚོ་ཡང་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་དང་འབྲེལ་བའི་གནས་ཚུལ་ཅིག་ལ་ཡང་ད་འདི་རེད། རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་དང་པོའི་ཚེས་པ་4་ནས་4་ལ་ཡང་ད་ཅིག་བཞུགས་སྒར་ནས་ཆིབས་ཐོན་གྱིས་ཚེས་པ་5་ལ་ཡང་ཕར་རྒྱ་གར་ལྷོ་ཕྱོགས་ལ་ཡང་ཞབས་སོར་འཁོད་གནང་བ་རེད་བ། དེའི་རྗེས་ནས་བྱས་ད་གང་ལྟར་ཉིན་གྲངས་50་མ་ཟིན་ཙམ་རྒྱ་གར་ལྷོ་ཕྱོགས་ལ་ཡང་འདུག་སེ་མཛད་འཕྲིན་བསྐྱངས་བྱས་བཞུགས་ཡོད་རེད། དེའི་རྗེས་ནས་ད་གང་ལྟར་རྒྱ་གར་ལྷོ་ཕྱོགས་ཀྱི་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་ལ་ཡང་ཨ་ནི་ཚེས་པ་18། ཟླ་བ་གཉིས་པའི་ཚེས་པ་18་ཉིན་གང་ཨ་ནི་རྒྱ་གར་ལྷོ་ཕྱོགས་མའི་སོར་ནས་གནམ་ཐང་བརྒྱུད་ལྡི་ལི་ལ་ཡང་ཆིབས་བསྒྱུར་གནང་། ཨ་ནི་ལྡི་ལི་ལ་ཆིབས་བསྒྱུར་གནང་བའི་རྗེས་ནས་ཨ་ནི་ཚེས་པ་21་ཉིན་གང་ལ་ཡང་ཨ་ནི་ལྡི་ལི་ནས་ག་སོ་རེད། མཁའ་ལམ་བརྒྱུད་བྱས་ག་ག་ལ་གནམ་ཐང་དེ་ནས་བཞུགས་སྒར་ལ་ཡང་འདུག་སེ་ཞབས་སོར་འཁོད་གནང་བ་བྱུང་ཡོད་རེད། ལགས་རྒན་ལགས། ད་ད་ནང་བཞིན་ད་ལྟ་འདི་ངས་འདི་ལ་རྒྱ་གར་དབུས་གཞུང་གིས་ཕྱི་ཟླ་2པའི་ཚེས་13ཉིན་མོ་འདི་ལ་ཡིན་པ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ད་ད་ལྟ་སྐུའི་སྲུང་བྱ་གི་ཆེད་དུ་ཛེཊ་རིམ་པ་གི་ཨ་ནི་ཡང་སྲུང་བྱ་ཞིག་གོ་སྒྲིག་ཞུས་ཡོད་རེད། ཨ་ནི་འདི་ད་རེས་རྒྱལ་བ་རིན་པོ་ཆེ་ལྷོ་ལྗོངས་ནས་ཡར་ཕེབས་པའི་སྐབས་སུ་ལ་ཨ་ནི་ཛེཊ་རིམ་པའི་གི་ཨ་ནི་ག་ལབ་རེད་སྲུང་བྱ་འདི་མཐོང་ཡ་ཡོད་པ་ཅིག་རེད་ཤག་ཨ་ནི་འདི་དང་འབྲེལ་ནས་ད་ལྟ་བཞུགས་སྒར་གྱི་ཕོ་བྲང་གི་གཡས་གཡོན་ལ་ཡིན་པ་ཡིན་ནའི་ཨ་ནི་ཡང་ཅིག་དེ་འདྲའི་གི་ད་པུ་ལིས་དང་པུ་ལིས་རུ་ཁག་གི་ཨ་ནི་ཡང་ཅིག་སྦག་སྦག་ལ་སོགས་པ་ཡིན་ནའི་རེད། རླངས་འཁོར་ལ་སོགས་པ་དེ་འདྲའི་ཅིག་ཕོ་བྲང་གི་ཕྱི་ལོགས་ལ་བཞག་པ་ཚང་མ་འདི་དེ་འདྲའི་ཐད་ལ་ཨ་ནི་ཡང་དོ་དམ་ནན་པོ་ཅིག་བྱས་དང་བྱེད་མུས་རེད་ཤག་མ་གཞི་ད་སྐུ་མདུན་ཁ་སང་ཚེས་པ་21ཉིན་གང་ད་ཅིག་བཞུགས་སྒར་ཞབས་སོར་འཁོད་པ་རེད་བ། དེའི་རྗེས་ནས་བྱས་ཨ་ནི་ད་ཁ་ཉི་མ་གཅིག་གཉིས་ལས་མ་ཕྱིན་པ་ནི་སྐུ་མདུན་གྱིས་ད་ཅིག་སྔར་རྒྱུན་ནང་ལྟར་ཡང་ཅིག་མཇལ་ཁ་བསྩལ་ཡ་ཡིན་མིན་ནས་དབུ་འཛུགས་གནང་སོང་ང་། དེ་བྱེད་དུས་ཙ་ནས་ཁ་སང་གཟའ་ཟླ་བ་རང་ལ་ཡང་ད་ཚེས་པ་24ཆགས་ཡོད་རེད་སོང་ཙང་། གཟའ་ཟླ་བའི་ཉིན་དེ་མི་100སྐོར་ཅིག་ད་ག་འདྲ་ཕྱི་རྒྱལ་ཡུལ་གྲུ་ཁག་རེད། ད་ག་ནང་བཞིན་རྒྱ་བལ་འབྲུག་གསུམ་གཙོས་པའི་མི་མང་པོ་ཅིག་ལ་མཇལ་ཁ་བསྩལ་བ་བྱུང་སོང་ན། ཨ་ནི་དེ་རིང་གཟའ་ད་ལྷག་པ་རེད་བ། གཟའ་ལྷག་པའི་ཉིན་གང་ལ་ཡིན་ན་ད་རང་ཞོགས་ཀས་མི་མང་མང་པོ་ཅིག་ལ་ཡང་མཇལ་ཁ་གནང་ཤག་སོང་ཙང་ད་ག་འདྲ་སྐུ་མདུན་གྱི་མཛད་འཆར་ཡིན་མིན་ནས་ད་ག་འདྲ་སྔར་རྒྱུན་ནང་ལྟར་མཇལ་ཁ་གནང་ཡ་དེ་ག་དེ་ཚོ་དབུ་འཛུགས་གནང་བ་བྱུང་ཤག་ལགས་རྒན་ལགས། ད་ད་ལྟ་ཉེ་བའི་ཆར་ལ་བོད་ནང་ནས་ཐོན་པའི་གནས་ཚུལ་ཞིག་ཡིན་པ་ཡིན་ན། ད་ལྟ་བོད་ཀྱི་ཁོར་ཡུག་ལས་འགུལ་བ་མཚོ་སྔོན་ཚེ་རིང་ལགས་ཨ་ནི་རྒྱ་ནག་གཞུང་གིས་སླར་ཡང་ཨ་ནི་ཡང་བཙོན་འཇུག་དེ་ཨ་ནི་འདི་བྱས་ཤག་ཕར་འགྱངས་བྱས་ཤག་ཁོ་རང་ཆ་མཚོན་པ་ཡིན་ན་2024གི་ཕྱི་ཟླ་10པའི་ཚེས་15ཉིན་མོ་དེ་ལ་ཁོ་རང་གིས་ཨ་ནི་བརྙན་ཅིག་བཟོས་ནས་སྤྱི་ཚོགས་དྲ་ལམ་ནང་སྤེལ་ཤག་ཨ་ནི་བརྙན་འདིའི་ནང་ལོགས་ལ་ད་ལྟ་རྒྱ་ནག་གི་གཏེར་ཁ་སྔོག་མཁན་གྱི་བཟོ་གྲྭ་འདྲ་བོ་ཞིག་འདུག་ཨ་ནི་འདི་གིས་ཨ་ནི་བོད་ཀྱི་ཚ་རུ་མ་གཙང་པོ་གི་འཁྲིས་ལ་ཨ་ནི་ཡང་ཅིག་བྱེ་མ་ལ་སོགས་པ་དང་དེ་འདྲའི་སྔོག་ཡས་ཀྱི་མཛད་འཆར་ཤུགས་ཆེན་པོ་ཞིག་སྤེལ་ཡིན་ཟེར་བ། དེ་འདྲའི་ལས་ཀ་ཤུགས་ཆེན་པོ་ཞིག་བྱེད་དུས་ཙམ་པ་ལ་ཨ་ནི་འདི་གི་ཉེ་འཁོར་ལ་ཡོད་པའི་ཨ་ནི་ཁོར་ཡུག་ལ་བརྡབ་གསིག་ཤུགས་ཆེན་པོ་ཐེབས་བྱས། ད་ག་ནང་བཞིན་འདིའི་གཡས་གཡོན་ལ་ཡོད་པའི་ཨ་ནི་ཁང་པ་མང་པོ་ཅིག་གི་རྨང་གཞི་འདི་བརྟན་པོ་མེད་རྒྱུ་ཆགས་ཡ་དེ་འདྲའི་གི་ད་ཅིག་དཀའ་ངལ་མང་པོ་ཅིག་ཁོ་རང་གི་བརྙན་ཐུང་འདིའི་བརྒྱུད་ནས་ཨ་ནི་བློ་འཚབ་འདི་བཏོན། དེའི་རྗེས་ལ་ཨ་ནི་ཁོ་རང་གིས་ད་བརྙན་ཐུང་འདི་སྤེལ་ཚར་བའི་རྗེས་ལ་ཨ་ནི་ཁོ་རང་ལ་ད་ལྟ་ཁྱུང་མཆུ་རྫོང་གི་ཉེན་རྟོག་པས་དེ་ཁོ་རང་ལ་དྲི་རྩད་དེ་འདྲ་བྱས་ཤག་ཨ་ནི་དེའི་རྗེས་ལ་ཨ་ནི་2024གི་ཟླ་བ་10པའི་ཚེས་27ཉིན་མོ་དེ་ལ་ཨ་ནི་ཁོ་རང་ལ་ཁྲིམས་ཐག་བཅད་ནས་ཨ་ནི་ཟླ་བ་8རིང་ག་ལ་བཙོན་འཇུག་བྱས་ཤག་ཨ་ནི་ད་ག་ནང་བཞིན་མཚོ་སྔོན་ཚེ་རིང་ལགས་ཁོ་རང་སྒེར་ལ་ཡང་ད་ལྟའི་ཆ་ལ་ཡང་དཀའ་ངལ་འདྲ་ཆ་བཞག་པ་ཡིན་མིན་ན། ཨ་ནི་ཁོ་རང་ནང་མི་རེད། སྤུན་མཆེད་རེད། དེ་གའི་ཐུག་འཕྲད་བྱེད་བཅུག་གི་མེད་པའི་གནས་སྟངས་དང་། ད་ག་ནང་བཞིན་ཁོ་རང་གི་ནང་མི་ལ་ཡིན་པ་ཡིན་ནའི་ད་གནོན་ཤུགས་ཆེན་པོ་ཞིག་སླེབས་བསྡད་ཀྱི་འདུག་དཔེ་ཆ་བཞག་པ་ཡིན་ན། མཚོ་སྔོན་ཚེ་རིང་ལགས་ལ་ཡང་འཕྲད་པའི་གི་གནས་ཚུལ་དང་དེ་ཚོའི་གི་རིགས་དེ་ནང་མི་གི་ཕྱི་ལོགས་དུ་བ་གང་བྱུང་མང་བྱུང་བཤད་ཆོག་གི་མེད། གལ་སྲིད་བཤད་པ་ཡིན་ན་ཨ་ནི་རྒྱ་ནག་གཞུང་གིས་དེ་དང་འབྲེལ་བའི་གི་ཁོ་རང་ལ་ཡང་ག་ཚོད་རེད་ཁྲིམས་ཆད་ནན་རུ་བཏང་ཡ་དང་། ཨ་ནི་ནང་མི་ལ་ཡང་དེ་ཅིག་བཀའ་ཆད་ཕོག་ཡ་དེ་འདྲའི་གི་གནས་སྟངས་ཡོང་གི་རེད། དེ་འདྲའི་གི་འཇིགས་སྐུལ་བྱེད་ཡ་ལ་སོགས་པ། ད་ག་ནང་བཞིན་ཁོ་རང་གི་ཡང་ཅིག་ཕ་མ་གཉིས་སྨོན་ལམ་འདྲ་བོ་དང་ཆོས་ཕྱོགས་ཀྱི་བྱེད་སྒོ་དེ་འདྲའི་ལ་ཡ་ག་པར་ཕྱིན་པ་ཡིན་ནའི་དམིགས་བསལ་གྱི་བཀག་འགོག་བྱེད་ཡ། འོ་དེ་འདྲའི་གི་གནས་ཚུལ་མང་པོ་ཞིག་ཐོན་བསྡད་ཀྱི་འདུག་བ། དེ་ནས་ད་ལྟ་ད་རྒྱལ་སྤྱིའི་སྒང་ལ་ཡང་ང་ཚོའི་བོད་དོན་ཞུ་གཏུག་དང་འབྲེལ་བའི་ལས་འགུལ་ཅིག་ལ་ཡང་། རྒྱལ་སྤྱིའི་བོད་དོན་མནའ་འབྲེལ་དང་བཙན་གནོན་འོག་ཚུད་པའི་གྲངས་ཉུང་མི་རིགས་ཀྱི་ཚོགས་པ་ཟེར་ཡ་དེ་འདྲས་དང་། ཨ་ནི་བོད་རིགས་ཚོགས་པ་དེ་འདྲས་ཀྱི་ཐུན་མོང་གི་ཐོག་ནས་ཨ་ནི་དབྱིན་ཇིའི་འགྲེམས་སྟོན་ཁང་དེ་ལ་ཡང་ད་གང་ལྟར་ཞུ་གཏུག་རིམ་པར་བྱས་པ་བརྒྱུད་བྱས་ཨ་ནི་ད་ལྟའི་ཆ་ལ་ཡང་ཁོང་ཚོའི་གི་ཅ་དངོས་ཀྱི་དཀར་ཆག་དེ་འདྲས་ཀྱི་ནང་ལོགས་ལ་ཡང་ཤིས་ཙང་ཟེར་ཏེ་ཨ་ནི་རང་ཅག་ཊི་བེཊ་སྒང་ལ་ཡང་ཚུར་བསྒྱུར་ཐུབ་པ་བྱུང་ཤག་ད་ལྟ་ད་བསྒྱུར་ཐུབ་པ་བྱུང་རེད། ཡིན་པ་ཡིན་ནའི་ད་འདི་གི་བརྒྱུད་རིམ་འདྲ་བོ་དེ་ཞུས་པ་ཡིན་ན། ད་ལྟ་རྒྱལ་སྤྱིའི་བོད་དོན་མནའ་འབྲེལ་དང་ཨ་ནི་བཙོན་འོག་ཏུ་ཚུད་པའི་ཨ་ནི་གྲངས་ཉུང་མི་རིགས་ཀྱི་ད་ལྟ་ཚོགས་པ་ཞིག་འདུག་འདི་ཡིན་པ་ཡིན་ན་ཐོག་མར་ད་ཟླ་བ་ཕྱི་ལོ་2024ལོའི་གི་ཟླ་བ་11གི་ཚེས་25ཉིན་མོ་དེ་ལ་ཁོ་རང་ཚོས་ཀྱི་འདིའི་གནད་དོན་འདིའི་ཐད་ལ་ཨ་ནི་ཁོ་རང་གིས་ཡི་གེ་བཏང་ཤག་ད་British Museum རང་ལ། Britain Museum རང་ལ་ཡི་གེ་བཏང་ཤག་ཨ་ནི་འདིའི་རྗེས་ལ་བསྐྱར་དུ་ཨ་ནི་ཕྱི་ཟླ་12ཀྱི་ཚེས་པ་18དེ་ལ་ཡང་གནད་དོན་འདི་དང་འབྲེལ་ནས་ཡང་རང་རྐྱ་སྒོ་ནས་ཨ་ནི་ཡང་ཞུ་གཏུག་ལས་འགུལ་ཞིག་བཏང་ཤག་ཡི་གེ་ཞིག་བཏང་ཤག་ཨ་ནི་ད་ག་ནང་བཞིན་ད་ད་ལྟ་ཅ་དངོས་མང་པོའི་ནང་ལ་ནི་ཅ་དངོས་གཅིག་སྙིང་རྗེ་མོ་གཅིག་ག་རེ་མཐོང་སོང་ཞུས་པ་ཡིན་ན། ད་ལྟ་དུས་རབས་7པའི་ནང་ལ་རྒྱལ་པོ་སྲོང་བཙན་སྒམ་པོའི་གི་ཨ་ནི་ཏང་གི་རྒྱ་ནག་གི་ཏང་གི་རྒྱལ་པོ་གཅིག་ལ་ད་དེ་ག་རེ་དངུལ་གྱི་བུམ་པ་འདྲ་བོ་ཞིག་ཕུལ་བ་ཞིག་ཡོད་ས་རེད། དེ་འདྲའི་ཅིག་ཨ་ནི་ཡང་འགྲེམས་སྤེལ་ཞུས་ཡོད་ས་རེད། ཨ་ནི་དེའི་འོག་ལ་ཨ་ནི་ཊི་བེཊ་ཚབ་ལ་ཨ་ནི་དེ་ཤིས་ཙང་Autonomous Region ལབ་ནས་བྲིས་འདུག་ཨ་ནི་དེའི་གི་ཐད་ལ་ཨ་ནི་ཁོ་རང་ཚོ་གི་ཡ་ཞུ་གཏུག་དང་ཨ་ནི་དེ་འདྲའི་མང་པོ་རབ་དང་རིམ་པ་མང་པོ་ཞིག་བྱས་ཤག་ད་ག་ནང་བཞིན་བོད་ནང་ལོགས་ཐོན་པའི་གནས་ཚུལ་གཅིག་ལ་ཡང་བོད་ཀྱི་མཐོ་རིམ་དཔོན་རིགས་གཉིས་ལ་ཡང་ད་ཅིག་གུང་ཁྲན་ཏང་གི་སྐྱིད་སྡུག་ཁོངས་ནས་ཕུད་པའི་གནས་ཚུལ་ཐོན་ཡོད་རེད། ད་དེ་ཡང་ག་རེ་ཟེར་ན། ཉེ་ལམ་ཟླ་བ་འདིའི་ཚེས་པ་23ཉིན་ཐོན་པའི་གནས་ཚུལ་ལ་ཡང་བྱས་པ་ཡིན་ན། ཡུན་ནན་བདེ་ཆེན་བོད་རིགས་རང་སྐྱོང་ཁུལ་གྱི་ཨ་ནི་དེ་སྔའི་གི་ད་ཅིག་གཞུང་འཛིན་ཟུར་པ་ཆི་ཅན་ཤིན་ཟེར་ཡ་ཅིག་དང་ཨ་ནི་བྱང་ཆུབ་ཟེར་ཁོ་རང་གཉིས་ལ་ཡང་ད་རྒྱ་ནག་གཞུང་གི་ད་གུང་ཁྲན་ཏང་གི་ཟུར་པ། རྒྱ་ནག་གཞུང་གིས་དེ་གི་གུང་ཁྲན་ཏང་ལ་ཡང་ལ་རྒྱ་མི་འདུག་ཨ་ནི་གུང་ཁྲན་ཏང་ལ་ཡང་ད་ཅིག་ཁ་ཞེ་གཉིས་མེད་ཀྱི་ལས་ཀ་བྱེད་ཀྱི་འདུག་དེ་འདྲའི་ལ་གི་ཉེས་འཛུགས་བྱས་པའི་ཐོག་ནས་ཨ་ནི་དཔོན་རིགས་ཁོ་ན་གཉིས་གུང་ཁྲན་ཏང་གི་སྐྱིད་སྡུག་ནས་མར་ཕྱིར་འབུད་བཏང་ཤག་ལ། ད་ག་ནང་བཞིན་གཞུང་གི་ལས་རིགས་སོགས་གང་ཡང་མེད་པ་དེ་འདྲའི་གི་ཐོག་ནས་ཕྱིར་འབུད་བཏང་ཤག་མཚམས་འདི་ནས་ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་མཇུག་སྒྲིལ་བ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།